ད་ང་ཚོ་ད་ལྟ་ག་རེ་ལབ་ཀྱི་ཡོད་རེད། ལ་ཆེན་ལ་ཆུང་ལ་དཀའ་ངལ་འདུག་ས་ཆ་བདག་པོ་སོ་སོ་མི་འདུག་བ། ལ་ཆེན་ལ་ཆུང་ལ། ཁང་པ་ཡ་གི་མར་ཅིག་མར་སྤོ་དགོས་ཀྱི་ཡོད་ན་ད་ལྟ་ཁང་པ་རྒྱབ་བཞག་རྒྱུ་གི་ཤིང་འདི་ཚོ་མར་དབོར་ན་མ་གཏོགས་བྱེད་མཁན་མི་འདུག་བ། ས་ཆ་བདག་པོ་མཉམ་དུ་ཤོག་གུ་གཅིག་སྒང་ལ་ཡི་གེ་དཀར་པོ་ཤོག་གུ་དཀར་པོ་གཅིག་སྒང་ལ་ཡི་གེ་བྲིས་བཞག་རྒྱུ་ཅིག་མ་གཏོགས་ཁྲིམས་མཐུན་གྱི་གནས་བབ་ནི་གང་ཡང་མི་འདུག་བ། ད་འདི་གའི་འདི་དཀའ་ངལ་འཕྲད་ཀྱི་འདུག་མར་དེ་བ་ཅིག་སྤོ་ས་དགོས་ཀྱི་འདུག་ཟེར་དེ་ལ་ཡ། སྐུ་ངོ་དེ་ཕེབས་དུས་ཙམ་པ་ལ་ང་ཚོས་ཞུས་ཡོད་རེད། ད་ད་ལྟ་དེ་ས་གནས་འགོ་འཛིན་ཁ་སང་སྤྱི་ཟླ་9་པ་ལ་ཡ་ཡ་གི་ས་གནས་འགོ་འཛིན་ཚོགས་འདུ་ཚོགས་པ་རེད། དེ་དུས་ངས་ནན་པོ་བྱས་ནས་ལབ་པ་ཡིན། ད་ཁོ་རང་ད་ལྟ་ལས་བསྡོམས་ནང་ལ་ལས་གྲོང་སྡེ་ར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 ེ་ལ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ག་འགྲོ་འདུག་བ། ས་སྦ་ར་གང་ཅིག་ནང་སྲིད་ལ་ཞུ་མཁན་མི་འདུག་བ། གནས་སྟངས་དེ་རེད། ད་གཞན་པ་མི་ཚང་1800་ཙམ་ལ་ཁང་པ་མེད་རེད། དེ་གའི་དེ་ལ་ཁང་པ་སྤྲད་དགོས་སྐོར་ད་དེ་ང་ཚོའི་བཀའ་ཤག་གི་འགན་ཐེ་བ་ཞིག་འཁྱེར་བ་རེད། གཞན་པ་སྔས་མ་བྱེད་སྟངས་ནང་བཞིན་རང་འགྲོ་བསྡད་ན་ང་ཚོ་ལས་ཀ་ལས་སླ་པོ་རེད་ཤག་ཡིན་ནའི་མི་མང་གི་བསམ་བློ་མ་བཏང་ན་ང་ཚོ་བྱེད་ཁག་པོ་རེད་ད། བ་གཞུང་མང་ཁྱེད་རང་ཚོ་ད་གཞིས་ཆགས་གཏོང་འགྲོ་གི་འདུག་ལབ་ན། ཨ་ནི་དེ་དུས་ཚང་མ་སྡུག་སྐད་རྒྱག་མ་ཡོང་མ་གཏོགས་ང་ད་བསྡད་ཀྱི་མ་རེད་བ། དེ་དུས་སྲིད་སྐྱོང་བསྡད་མདོག་ཁ་པོ་མ་རེད། ཁྱེད་རང་ཚོ་གཞིས་ཆགས་གཏོང་འགྲོ་དུས། བ་ད་ལྟ་ནས་བསམ་བློ་བཏང་བྱས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་གཞུང་མང་གཞིས་ཆགས་འདི་ཡག་པོ་བྱས་ནས་འཚོ་དགོས་ཀྱི་འདུག་ན་གཞིས་ཆགས་ནང་ནས་བསམ་བློ་ཡག་ཡག་ཅིག་བཏང་བྱས་ས་ཆ་ཏིས་ཡོད་ན། འདི་བ་ག་རེ་ང་ཚོ་ག་རེ་བྱེད་དགོས་འདུག་བསམ་བློ་བཏང་ཆོག་གི་རེད། ནང་སྲིད་མཉམ་དུ་སྐད་བཤད་ཆོག་གི་རེད། ས་ཆ་ཏིས་ཡོད་པ་ཡིན་ན་ནང་སྲིད་ལ་ཞུ་རོགས་བྱེད། ཐུག་མིན་ད་རང་རེད། ང་ཚོའི་ཨུ་ཚུགས་རྒྱག་མ་རེད། ད་རེས་འདི་ད་ང་དེ་ཡོང་ནས་སྐད་བཤད་ནས་མ་འགྲིག་ན་དེ་གཞན་པ་ས་གནས་འགོ་འཛིན་ད་ཀེམ་རེ་རེ་གྲོང་སྡེ་རེ་རེ་ཕྱིན་ཡིན་ས་འགྲེལ་བཤད་རྒྱབ་ནས་ཐིགས་པ་གཅིག་ཕན་མི་འདུག་རེད་བ། འོ་འདུག་སེ་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་2024ཟླ་བ་10པའི་ཚེས་18ཀྱི་ཉིན་ར་སྤང་ལ་ཀུན་ཕན་གླིང་གཞིས་ཆགས་སུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་མང་ཚོགས་ལ་ནུས་པ་མཉམ་སྤུངས་དགོས་པའི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། གྲངས་ཀ་བཤད་ཡོང་དུས་དཔེར་ན་ཤེས་རིག་གཅིག་པུ་ལ་ལབ་ཀྱི་ཡོད། སློབ་གྲྭ་རེ་རེ་འཛིན་གྲྭ་རེ་རེ་སློབ་ཕྲུག་ག་ཚོད་ཡོད་མེད་དགེ་རྒན་ག་ཚོད་ཡོད་མེད་ཕ་མ་ག་ཚོད་སློབ་གྲྭ་ཟླ་སྒྲིལ་བྱེད་ལ་ལས་སླ་པོ་མི་འདུག་སློབ་གྲྭ་གཅིག་སྒོ་བརྒྱབ་ན་དགེ་རྒན་དེ་ག་ལས་ཀ་ལྟ་དགོས་རེད། སྤུ་གུ་དེ་ག་དེ་འགྲོ་ས་ཞིག་བཟོ་དགོས་རེད། རོ་ཁང་པ་དེ་ག་དེ་འགྲོ་སྟངས་ཤིག་བཟོ་དགོས་རེད། ད་ད་ལྟ་དེ་སློབ་སྤྱི་ཡོད་པས་ཡང་དགེ་ཆེ། དགེ་ཆེ་དེ་བས། དགེ་ཆེ་མེད་འདུག་བ། དགེ་ཆེ་སྤོག་རོ་སྤོག་ནས་ཚུར་ཡོང་ཡིན་ཞིག་འདུག་བ་ལོ་དོན་ངེས་ལ། ད་སྤོག་རོ་སྤོག་སློབ་གྲྭ་སྒོ་བརྒྱབ་ཤག་ད་ཡོང་མ་རེད། ཁང་པ་སྟོང་པ་ལྷག་དེ། འདིའི་གཡས་གཡོན་དུ་བ་ལྡེ་ར་ལྡུན་གཡས་གཡོན་ག་ས་ལྡེ་ར་ལྡུན་ས་རྡོ་རྗེ་གླིང་གི་གཡས་གཡོན་དང་དུ་བ་ཡང་ཀ་ལིམ་པོང་གཡས་གཡོན་དུ་ཁང་པ་མེད་ལབ་མཁན་དེ་ལ་ཡོད་རེད། སྤོ་རོ་སྤང་སྤོས་ཀྱི་ཡིན་པས་ཟེར་ན་ཡང་སྤོས་ཀྱི་མེད་ཟེར་བ། འདོད་པ་ཞེ་པོ་ཡོད་རེད། ཁྱེད་རང་ཚོ་དེར་དེ་ལས་བཅོལ་བ་ཚར་འདུག་བ། རང་དབང་ལ་སྔོན་མ་མི་བསྡད་མཁན་རག་གི་ཡོད་མ་རེད། རེད་བ། ལ་ཆེན་ལ་ཆུང་ཁུལ་འདི་གའི་འདི་ཁང་པ་བསྡད་ས་མར་བརྒྱབ་པ་རེད་ཚང་མ། ང་ཁང་པ་མཐོང་མྱོང་། སྔོན་མ་སྤྱི་འཐུས་ཡིན་དུས་ང་ཡོང་བ་རེད་དེ། ད་བསྡད་མཁན་མེད་ཅེས་ཁང་པ་ཚང་མ་རུལ་ཕྱིན་པ་རེད་བ། སྤྱི་པ་གྱོང་རག་སོང་། ད་དེ་དུས་ནང་སྲིད་ཀྱི་སྲིད་བྱུས་དེ་ནང་ཏོག་ཙམ་ནོར་ཡོད་ས་རེད། ད་ལྟ་བལྟས་པ་ཡིན་ན། རེད་བ། རྐང་པ་ཉིས་འཛུགས་བྱས་མ་བཅུག་རེད་བ། ཡིན་ནའི་མར་དམའ་འབེབས་བྱས་དེ་རྒྱབ་བྱེད་དགོས་དེ་གི་བདག་པོ་མེད། ཨ་ལུ་པ་ར་འཛུལ་ཕྱིན་ཇ་ཤིང་པ་ར་འཛུལ་ཕྱིན་མགོ་ཚོས་གོ་མ་ད། རེད་བ། ད་ས་ཆ་ཏོག་ཙམ་ཡོད་དེ་ད་ཁྱོད་ཚོས་བདག་པོ་རྒྱབ་བསྡད། ཞིང་ཁ་ནི་བཏབ་ཀྱི་ཡོད་མ་རེད། ལྕགས་རི་སྐོང་དགོས་ན་ཡང་ནང་སྲིད་ལ་སྐོང་རོགས་བྱེད་འདྲ་བོ་དེ་འདྲ་ལབ་ཀྱི་ཡོད་རེད་མཚམས་མཚམས། ད་ང་ཚོས་ད་ལྟ་ག་རེ་ལབ་ཀྱི་ཡོད་རེད། ལ་ཆེན་ལ་ཆུང་ལ་དཀའ་ངལ་འདུག་ས་ཆ་བདག་པོ་སོ་སོ་མི་འདུག་བ། ལ་ཆེན་ལ་ཆུང་ལ། ཁང་པ་ཡ་གི་མར་ཅིག་མར་སྤོ་དགོས་ཀྱི་ཡོད་ན་ད་ལྟ་ཁང་པ་རྒྱབ་བཞག་རྒྱུ་གི་ཤིང་འདི་ཚོ་མར་དབོར་ན་མ་གཏོགས་བྱེད་མཁན་མི་འདུག་བ། ས་ཆ་བདག་པོ་མཉམ་དུ་ཤོག་གུ་གཅིག་སྒང་ལ་ཡི་གེ་དཀར་པོ་ཤོག་གུ་དཀར་པོ་གཅིག་སྒང་ལ་ཡི་གེ་བྲིས་བཞག་རྒྱུ་ཅིག་མ་གཏོགས་ཁྲིམས་མཐུན་གྱི་གནས་བབ་ནི་གང་ཡང་མི་འདུག་བ། ད་འདི་གའི་འདི་དཀའ་ངལ་འཕྲད་ཀྱི་འདུག་མར་དེ་བ་ཅིག་སྤོ་ས་དགོས་ཀྱི་འདུག་ཟེར་དེ་ལ་ཡ། སྐུ་ངོ་དེ་ཕེབས་དུས་ཙམ་པ་ལ་ང་ཚོས་ཞུས་ཡོད་རེད། ད་ད་ལྟ་དེ་ས་གནས་འགོ་འཛིན་ཁ་སང་སྤྱི་ཟླ་9པ་ལ་ཡ་ཡ་གི་ས་གནས་འགོ་འཛིན་ཚོགས་འདུ་ཚོགས་པ་རེད། དེ་དུས་ངས་ནན་པོ་བྱས་ནས་ལབ་པ་ཡིན། ད་ཁོ་རང་ད་ལྟ་ལས་བསྡོམས་ནང་ལ་ལས་གྲོང་སྡེ་ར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 ེ་ལ་ཁྱེད་རང་ཚོ་འགྲེལ་བཤད་རྒྱག་ག་འགྲོ་འདུག་བ། ས་སྦ་ར་གང་ཅིག་ནང་སྲིད་ལ་ཞུ་མཁན་མི་འདུག་བ། གནས་སྟངས་དེ་རེད་ད། སོ་སོ་ཁེ་ཕན་ལྟ་དགོས་ན། སྤྱི་པར་བསམ་བཏང་མ་རེད། ད་ཁྱོད་ཚོ་ནང་ཕུལ་མཁན་བྱུང་སོང་ངས། ཅི་ཡང་བྱུང་ཡོད་མ་རེད་ད། མི་ཚང་ཅི་ཡང་བྱུང་ཡོད་མ་རེད། མི་ཅི་ཡང་བྱུང་ཡོད་མ་རེད། ས་སྦ་ར་གང་ཅིག་ཡོད་མ་རེད་ད། ནང་སྲིད་ལས་ཁུངས་ཀྱི་གཞན་པ་ལ་བདེ་སྡུག་ལྟ་དགོས་ཀྱི་ཡོད་ན། ང་ཚོ་གཞན་པ་ལ་ཕུལ་ཡས་ཅིག་དགོས་རོགས་ལྟ་ཡས་འདྲ་བོ་ཅིག་ཡོད་མ་རེད། ད་ཨུ་ཚུགས་ལ་རྒྱབ་ས་གང་ཡོད་མ་རེད། བཙན་བཀའ་བཏང་ས་ནས་ཡོད་མ་རེད། ད་ ད་ཁྱེད་རང་ཚོ་དེ་མི་སི་ཀིམ་གཞུང་གི་སྟོན་པའི་སྐུ་ཅིག་དེ་བརྒྱབ་ཡོད་དུས་ཙམ་པ་ཡུལ་སྐོར་སྤྲོ་འཆམ་མང་པོ་ཡོང་གི་རེད། ཁྱོད་ཚོ་ས་ཆ་གོང་འཕར་གི་རེད་བསམ་ནས་ཉར་བསྡད་ཡོད་ཀྱི་རེད་བ། རེད་བ། འདི་ནས་ཚོང་རིགས་ཞེ་པོ་ཅིག་ཡོང་གི་ཡོད་པའི་བཟོ་འདྲ་ཞིག་མི་འདུག་མི་ནི་མ་ནི་མ་མགྲོན་ཁང་ཚོ་ཆེ་ད་ཆོད་བརྒྱབ་ཤག་མི་ནི་མི་ནི་མ་བསྡད་ཀྱི་འདུག་རེད་བ། སྔོན་མ་ས་གནས་འགོ་འཛིན་གྱིས་དེ་ལ་ཡ་ཚོང་ཁང་རྒྱབ་རོགས་བྱེད་ལབ་པ་རེད། ད་ལྟ་ཁྱེད་རང་ཚོ་བོད་ཀྱི་བཱ་སི་ཀེ་ཊི་བོལ་རྩེ་ས་གི་ཕར་ཕྱོགས་ཐང་ག་དེ་ལ། ས་གནས་འགོ་འཛིན་མིང་ག་ས། རྡོ་རྗེ། མེ་ལྕེ་རྡོ་རྗེ། དེ་ཁོ་རང་སྡེ་བ་འདྲ་བོ་ཞིག་ཡིན་པའི་བཟོ་ཞིག་འདུག་དེ་ངས་ཁོ་ལ་ལབ་ཡིན། ཁྱེད་རང་ཚོ་ཚོང་ཁང་དགོས་ཡོད་ཟེར་མཁན་ག་ཚོད་དང་པོ་ཐོ་ཞིག་ལེན་དང་ལེན། དགོས་ཡོད་ན་མི་འདུག་ས་སྟོང་པ་ལ། དེ་རེད། རེད་བ། སྤྱི་པ་ལ་བསམ་བློ་བཏང་དགོས་ནི་ཁྱེད་རང་ཚོ་དངོས་གནས་བེད་སྤྱོད་མེད་ན། རྦད་དེ་རིན་མེད་ཆུག་རེད་ཟེར་ནི་ང་ཚོ་ལབ་གི་ཡོད་མ་རེད། ང་ཚོ་ཏོག་ཙམ་ཅིག་པ་གསབ་དགོས་བྱུང་ནས་གསབ་གི་རེད་བ། ད་ལྟ་ང་ཚོ་གཞིས་ཆགས་ཚོ་ལས་ཏོག་ཙམ་གསབ་བསྡད་ཡོད་རེད། རེད་བ། ཁྱོད་ནི་ཁོ་འདོད་པ་ཁོ་རང་མེད་ན་ཨ་ནི་ང་ཚོ་འགུལ་སྐྱོད་རྒྱབ་ས་ཡོད་མ་རེད། ད་གཞུང་ང་ཁྱེད་རང་ཚོ་དེ་ནས་ག་ལེ་ག་ལེ་དོན་འགྲོ་གི་རེད་བ། ངས་དགོས་ཡ་བྱས་པ་ཡིན་ན་ཧྥ་རན་སི་ལ་མང་པོ་སླེབས་ཀྱི་འདུག་ལབ་ཀྱི་འདུག་རང་དབང་ལགས་ནས། འདི་ལ་ནི་དགའ་ཞེན་ཞིག་སྤྲད་ནས་བཏང་དགོས་ཀྱི་ཡོད་རེད། རེད་བ། ཨ་ནི་དམག་མི་འགྲོ་རྒྱུ་ཚོ་ནི་བསགས་བཞག་རྒྱུ་ཚང་མ་ལོག་བཏང་བཞག་ཡོད་ཀྱི་རེད་འདི་ག་ལ། ཨ་ནི་མི་མང་ཕྱི་ལོགས་ཕྱི་ལོགས་ཕྱིན་པ་ཡིན་ན། ས་ཆ་བདག་པོ་རྒྱག་མཁན་མེད། ཁང་པ་ནི་ད་ལྟ་ང་ལོ་གཉིས་ལྔའི་སླེབས་རྒྱུ་དང་ད་ལྟ་བར་ལ་ཁང་པ་ཁྱད་པར་ཞེ་པོ་འགྲོ་ཚར་འདུག་བ། རྒྱབ་ཏོ། དེ་བས་སྐད་མི་འདུག་སྦག་སྦག་དེ་ཚོ་ཡིན་ནི་བེ་གོ་རོགས་ཕར་ཚུར། ཉམ་ཐག་ཞིབ་འཇུག་བྱེད་པ་ཡོང་དུས། ཁོང་བཀྲ་ཤིས་ལགས་དེ་ག་དཀའ་ངལ་ག་ཚོད་འཕྲད་ཡོད་མེད་གང་ཤེས། ད་བཀྲ་ཤིས་ལགས་ཚང་མ་སྐོར་ར་བརྒྱབ་ཚར་བ་དང་རྒྱ་གར་རྒྱལ་ཡོངས་དང་བལ་ཡུལ་སྐོར་ར་བརྒྱབ་ཚར་བ་ཉམ་ཐག་ཞིབ་འཇུག་ཚོགས་ཆུང་ནང་ལ། རེད་བ། ཁང་པ་ནི་ཡག་པོ་ཐག་ཆོད་རེད་བསྡད་ཤག་ཨ་ནི་མི་གཞན་པ་ལ་ཏོག་ཙམ་བསམ་བློ་བཏང་རོགས་བྱས་པ་ཡིན་ན་ང་ཚོའི་ལས་ཀ་བྱས་ལས་ཏོག་ཙམ་ཕན་གི་རེད། ཀྲུ་ཀྲིང་ནས་སྤོ་གི་ཡིན་ཟེར་གི་ཡོད་རེད། ད་མི་ཚང་30་ཞིག་ཏི་ཛུ་ལ་སྤོ་ཡ་རེད། ཕ་ནས་ས་ཆ་དགོས་ཀྱི་ཡོད་རེད། དེ་ནས་ཕར་སྤོ་གི་ཡིན་ཟེར་ན་མེ་འོ་དེ་བ་སྤོས་ན་མ་གཏོགས་བྱེད་ཀྱི་མི་འདུག་བ། གཞན་པ་མི་ཚང་1800་ཙམ་ལ་ཁང་པ་མེད་རེད། དེ་གའི་དེ་ལ་ཁང་པ་སྤྲད་དགོས་སྐོར་ད་དེ་ང་ཚོའི་བཀའ་ཤག་གི་འགན་ཐེ་བ་ཞིག་འཁྱེར་བ་རེད། གཞན་པ་སྔས་མ་བྱེད་སྟངས་ནང་བཞིན་རང་འགྲོ་བསྡད་ན་ང་ཚོ་ལས་ཀ་ལས་སླ་པོ་རེད་ཤག་ཁྱད་པར་གང་མེད་ག་ཚོད་དཀའ་ལས་ཁག་པོ་གང་མི་འདུག་ད་ད་ལྟ་དེ་མི་ཚང་1800་ལ་ས་ཆ་དང་ཁང་པ་སྤྲད་དགོས་ཡོད་དུས་སོ་སོའི་དཔལ་འབྱོར་གནས་སྟངས་ལ་དཔག་པའི་རེད། ད་ཚང་མ་གཅིག་པ་སྤྲད་ཀྱི་ཡོད་མ་རེད་བ། མེན་པར་དང་ཨོ་རི་ས་ཡིན་ན་ང་ཚོ་ཁང་པ་རྒྱབ་སྤྲད་ཀྱི་ཡོད་རེད། རེད་བ། བེ་ལ་ཀུ་པེ་ཡིན་ན་ས་ཆ་དང་ཁང་པ་བརྒྱབ་པ་ཡིན་ན་འབུམ་གཉིས་དང་ཕྱེད་ཀ་སྤྲད་ཀྱི་ཡོད་རེད། ད་འདི་བགོ་བཤའ་རྒྱག་ཡ་རེད། མོན་གྷོ་ཡིན་ན་ས་ཆ་དང་འབུམ་ལྔ་སྤྲད་ཀྱི་ཡོད་རེད། ཀོ་ལེ་གྷལ་དང་ཧོན་སུར་ཡིན་ན་ས་ཆ་སྒང་ལ་འབུམ་བདུན་དང་ཕྱེད་ཀ་སྤྲད་ཀྱི་ཡོད་རེད་ཁང་པ་བརྒྱབ་ན། འདི་འདྲ་ཅིག་རང་བཙན་ཡོད་མཁན་གཞུང་གིས་ཁག་པོ་རེད་ད། སི་ཀིམ་གཞུང་གིས་བྱེད་ཐུབ་མ་རེད། ཡིན་ནའི་ང་ཚོ་ཐབས་ཤེས་བྱས་འགྲོ་བསྡད་ཀྱི་ཡོད། རེད་བ། ད་དེ་ཚོ་བྱས་པ་ལ་དཔེར་ན་འདི་ནས་ཡང་ལ་ཆེན་ལ་ཆུང་ནས་ཏོག་ཙམ་ཐག་ཉེ་ས་རང་དབང་ལགས་ལ་སྤོ་གི་ཡིན་ཟེར་ན་རང་དབང་ལགས་ལ་སྤོ་ས་ཅིག་དགོས་རེད། འདི་ཡོད་མ་རེད། ང་ཚོ་སྤྲད་ཡ་གལ་དགོས་ཤེས་ཡོད་མ་རེད་ད། གཞུང་མ་ཁྱེད་རང་ཚོ་གཞིས་ཆགས་གཏོང་ན་ཁྱེད་རང་ཚོ་ནོར་འཁྲུལ་རེད་མ་གཏོགས་ང་ཚོ་ནོར་འཁྲུལ་མ་རེད་ད། ང་ཚོ་གཞིས་ཆགས་འདི་ཡག་པོ་བྱས་གནས་ཐུབ་ན་ཁང་པ་གི་གཞིས་ཆགས་ཆགས་ཀྱི་ཡོད་མ་རེད། མི་གི་གཞིས་ཆགས་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་དེ་ནས་ཡོད་རྒྱུ་འདི་ནས་མར་ཐོན་འགྲོ་གི་ཡོད་རེད། གསར་པ་ནས་ལེན་མཁན་ཡོད་མ་རེད། ཁྱེད་རང་ཚོ་ད་ཧི་མ་ལ་ཡ་དེ་བ་ནས་ཚུར་མནའ་མ་མག་པ་འདྲ་བོ་ལེན་བྱས་དེ་བ་ཅིག་ཡོང་གི་ཡོད་ན་མ་གཏོགས། རེད་བ། ཨ་ནི་ཁྱེད་རང་ཚོ་སྤུ་གུ་སྐྱེས་ནས་ཉུང་ཉུང་ཉུང་འགྲོ་གི་འདུག་བ། ཨ་ནི་གཞུང་མང་ཁང་པ་སྟོང་པ་ལྷག་བསྡད་ཀྱི་རེད། སོ་སོ་ལ་མ་ཕན། མི་ལ་མ་ཕན། རང་གཞན་གཉིས་ཕུང་ལབ་ཡ་དེ་འདུག་བ། དེ་འདྲ་ཅིག་ཆགས་འགྲོ་གི་རེད། འདི་བསམ་བློ་འཁོར་ཐུབ་ཀྱི་ཡོད་མ་རེད། ད་འདི་གོ་ར་འདི་གཅིག་བཙོང་ན་གཞུང་མང་འབུམ་20 30་ཞིག་རག་མི་ཡོང་བསམ་བྱས། འདི་སྒུག་ཤུགས་བར་ལ་མགོ་དཀར་པོ་ཆགས་ཤི་འགྲོ་གི་རེད། འདི་བར་ལ་སེམས་ཁྲལ་བྱས་བྱས་ད་ངེས་པར་རེ་བ་ཞིག་བརྒྱབ་ཡིན་རེ་བ་ཞིག་བརྒྱབ་ཡིན་རེ་བ་གཏོང་བྱས་ཆགས་ཆོག་ཆོས་གལ་ཡོད་མ་རེད། ད་ད་དུང་ཡིན་ནའི་ཁྱེད་རང་ཚོ་མ་ཕུལ་ན་ང་ཚོ་བྱེད་ཡ་མེད། ཨུ་ཚུགས་ནི་རྒྱག་མེད། རེད་བ། སྐུ་ཞབས་སྐུ་ཞབས་སྤྲད་རོགས་བྱེད་ཟེར་རྩ་བ་ཉིད་ལབ་མེད། ང་ཚོ་ཐབས་ཤེས་འཐེན་འགྲོ་གི་རེད། ཡིན་ནའི་མི་མང་གིས་བསམ་བློ་མ་བཏང་ན་ང་ཚོ་བྱེད་ཡ་ཁག་པོ་རེད་ད། རེད་བ། གཞུང་མང་ཁྱེད་རང་ཚོ་ད་གཞིས་ཆགས་གཏོང་འགྲོ་གི་འདུག་ལབ་ན། ཨ་ནི་དེ་དུས་ཚང་མ་སྡུག་སྐད་རྒྱག་མ་ཡོང་མ་གཏོགས་ང་ད་བསྡད་ཀྱི་མ་རེད་བ། དེ་དུས་སྲིད་སྐྱོང་དེ་གཏོགས་ཁག་མ་རེད། ཁྱེད་རང་ཚོ་གཞིས་ཆགས་གཏོང་འགྲོ་དུས། ད་ལྟ་ནས་བསམ་བློ་བཏང་བྱས་ཕུགས་རྒྱང་རིང་པོ་བསམ་བློ་བཏང་ནས་གཞུང་མང་གཞིས་ཆགས་འདི་ཡག་པོ་བྱས་ནས་འཚོ་དགོས་ཀྱི་འདུག་ན་གཞིས་ཆགས་ནང་ལ་མི་དགོས་ཀྱི་ཡོད་རེད། སློབ་གྲྭ་འདི་ཡག་པོ་བྱས་ནས་གནས་དགོས་ཀྱི་ཡོད་ན་སྤུ་གུ་སྐྱེ་ཐུབ་མཁན་གྱི་མི་རབས་དགོས་ཀྱི་ཡོད་རེད། འདི་ནང་ལོགས་ལ། སྤུ་གུ་མ་སྐྱེས་ན་གཞུང་མང་སློབ་གྲྭ་འདི་སྒོ་བརྒྱབ་འགྲོ་གི་རེད། དེ་དུས་ཨ་འོ་ན་འདས་རེད། གཞན་གང་ཡོད་མ་རེད། སྤྱི་པ་ལ་བསམ་བློ་བཏང་ཐུབ་ཀྱི་ཡོད་ན། ད་རིང་ཕར་ཅིག་ལོག་བྱས་མ་ཉལ་སྔོན་ལ་བསམ་བློ་ཞིག་བཏང་ནས། ཅིག་བྱས་འགྲོ་ཞིག་འདུག་བས། བསམ་བློ་ལ་འགྱུར་བ་རེ་བཏང་ཡ་འདུག་བས། ཆོས་ལབ་ཀྱི་འདུག་བ་ཆོས། ཆོས། ཆ་ན་རོ་ཆོས་ས་ཆོས། ཆོས་ཟེར་ཡ་འདི། གཅོད་ཀྱི་འདས་ཚིག་རེད། བའོ་ཅ་ན་རོ་གཅོད་ས་གཅོད་ཀྱི་འདས་ཚིག་རེད། བཅོས་ག་རེ་བཅོས་དགོས་ཀྱི་ཡོད་རེད། སེམས་བཅོས་དགོས་ཀྱི་ཡོད་རེད། གཟུགས་པོ་བཅོས་ཡས་གང་ཡང་ཡོད་མ་རེད། དཀར་པོ་དམར་པོ་བྱུང་ན་ད་རིང་དཀར་པོ་དམར་པོ་བྱུང་ན་སང་ཉིན་འགྲོ་བཞག་གི་རེད། སེམས་བཅོས་ཐུབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པ། ད་དོ་དགོང་ནང་ལ་ཕར་ཕྱིན་བྱས་བསམ་བློ་ཡང་འགའ་ཅིག་བཏང་བྱས། ས་ཆ་ཏིས་ཡོད་ན། འདི་བ་ག་རེ་ང་ཚོ་ག་རེ་བྱེད་དགོས་འདུག་བསམ་བློ་བཏང་ཆོག་གི་རེད། ནང་སྲིད་མཉམ་དུ་སྐད་བཤད་ཆོག་གི་རེད། ས་ཆ་ཏིས་ཡོད་པ་ཡིན་ན་ནང་སྲིད་ལ་ཞུ་རོགས་གྱིས། ཐུག་མེད་ད་རང་རེད། ང་ཚོའི་ཨུ་ཚུགས་རྒྱག་མ་རེད། ད་ནི་དེ་ད་ང་དེ་ཡོང་ནས་སྐད་བཤད་ནས་མ་འགྲིག་ན་དེ་གཞན་པ་ས་གནས་འགོ་འཛིན་ད་ཀེམ་རེ་རེ་གྲོང་སྡེ་རེ་རེ་ཕྱིན་ཡིན་ས་འགྲེལ་བཤད་རྒྱབ་ན་ཐིགས་པ་གཅིག་ཕན་མི་འདུག་རེད་བ། འོ་འདུག་སེ་རེད། ཡང་ད་ངས་འདི་འདྲ་ཞིག་བཞག་མེད་འགྲོ། འདི་འདྲ་ཞིག་བཞག་བཞག་ནས་ཁྱེད་ཚོ་ཡང་དྲི་བ་འདི་འདྲ་ཡོད་ན། དེ་ན་ཡང་ང་ག་རེ་ག་དུས་བཤད་ཀྱི་ད་ངས་ཁྱེད་ཚོ་རྒྱབ་ལ་བཤད་ཡ་གང་ཡོད་མ་རེད། ག་རེ་བཤད་ན་ངས་མདུན་ལ་བཤད་ཀྱི་རེད། ང་ལ་ཚུར་ག་རེ་བཤད་ཡ་ཡོད་ན་མདུན་ལ་བཤད་ཤོག་ང་འགྲོ་ཚར་ནས་ཁྱེད་ཚོ་རྒྱབ་ལ་བཤད་ན་དེ་ནི་བའི་བའི་རེད་མ་གཏོགས་ཁྱེད་རང་ཚོ་སྐད་ཆ་འདུག་ངས་ཉན་གྱི་མ་རེད། དེ་ནི་ཆོ་མེད་རྒྱུ་རེད། སྟོང་པ་རེད། སྐད་ཆ་སྟོང་པ་རེད་བ། ཐུགས་རྗེ་ཆེ།